ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཡོད། ད་ང་ད་བཟོས་རྩིས་འོར་མེད། དྲང་པོ་ཤོད་རོ། བཟོས་རྩིས་འོར་མེད། ད་རེས་ཞོགས་པ་ང་ཐད་གཏོང་འགྲོ་རོ། ཐད་གཏོང་འགྲོ་དུས་ཨ་ནི་འདི་ཆེ་ས་ག་ལེ་རེད། བཙུགས་དེ་ཨ། བཙུགས་དེ་ཨ། ཨ་ནི་ཧོ་ཐད་གཏོང་འགྲོ་དུས་འདི་ཆེ་ས་ག་ལེ་རེད། ངེད་ཀྱིས་ད་ངས་ཐད་གཏོང་འགྲོ་དགོས་རྒྱུ་མཚན་ག་རེ་ལབ་ན། ངས་ཁ་སང་ངེད་ཀྱི་ཀོན་ཊོ་ཝར་ཤལ་གྱི་ལྟད་མོ་ཅིག་བཟོས་ཡོད་རེད་རོ། བྲེག་ཨབ་ཆགས་ཀྱི་ལབ་ནས་ཡོད། ད་ང་དང་སྐྱེ་དམན་གཉིས་བཟའ་ཚང་ད་ཁ་ལོ་རེ་གཉིས་བར་ལ་མ་འགྲིག་བྱས་ད། ཁར་ས་ངེད་ཀྱི་མོ་གཡུག་ནས་འགྲོ་གི་རེད་ཡ། སྐད་ཆ་ཆུང་ཆུང་ཅིག་ལ་རོ། ད་དེ་ཡན་ངེད་ཀྱིས་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། ད་བསླབ་བྱ་འགྲོ། ད་དེང་སང་ཀ་པལ་སི་མང་པོ་འཕྲོད་འགྲོ་གི་འདུག་བཟའ་ཚང་མང་པོ་འཁྲུག་འགྲོ་གི་འདུག་འོ་འདི་ལ་ད་བསླབ་བྱ་འགྲོ་ཅིག་ད་ཡང་སི་ཊར་ལ་རྒན་པ་ལ་ད་བསླབ་བྱ་རྒྱབ་མ་རྒྱབ་ཆོ་ཡོད་མ་རོ། ང་རང་ལ་ཆུང་བ་ལྟ་མཁན་མང་པོ་ཡོད་རོ། ཁོང་ཚོ་ལ་ད་འཕྲོད་སྟངས་འགྲོ་ཅིག་སྐད་ཆ་ཆུང་ཆུང་ཅིག་ལ་རོ། ཨོ་ངས་ཅིག་ཁར་ས་བཟའ་ཟླ་གིས་ང་ལ་ཞོགས་པ་ལངས་ག་རེ་ཞོགས་སྔ་པོ་ལངས་ཀྱི་འདུག་ལ་ཉལ་བཅུག་གི་མི་འདུག་ལ་ནི། ད་ང་རླུང་ལངས་རོ། ཨ་ནི་འཁྲུག་པ་རྒྱག་རྒྱག་རྒྱག་སྐད་ཆ་ཆེན་པོ་ཆགས། ཨ་ནི་ཁེངས་པ་སླེབས་རོ། ཨ་ནི་མོ་བཞག་ཅིག་འགྲོ་ཡ་འགྲོ་ད། འོན་ཏེ་དེ་སི་ཀིཊ་འདི་མ་སོང་ན་ཆུང་ཆུང་ཞིག་སྟོན་རོ། ད་འདི་ནས་ད་ལས་ངན་ཅིག་ལེན་ཡོད་རེད་ཡ། ཨ་ནི་ལས་ངན་མེད་མཁན་དེ་ཚོ་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་རེད་ཚང་མ་རོ། ད་ངེད་ཀྱི་མེན་ད་མཐའ་མ་དེ་ད་ངེད་ཀྱི་མེ་སེ་ཇི་རུ་བཞག་ཡོད་རོ། ཨ་ནི་སྐད་ཆ་ཆུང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 ་རུ་སྤྲོ་རུ་ལངས། ཨ་ནི་བཟའ་ཚང་བར་ཨེ་འདྲ་འཁྲུག་གོ་ར་ད་ཚང་མ་རོ། མི་སི་ཨན་ཌར་སི་ཊེན་ཌིང་བྱས། ཨ་ནི་ད་ག་ནང་བཞིན་ཁོར་ཡུག་སྡུག་ཅག་ཡོད་ན་ད་དཀྲུག་ཤིང་བསླངས་དེ་ངེད་རོ་ཚང་མ་ལ། ཨ་ནི་ཁ་ཤས་ལ་བརྙན་ཐུང་བརྒྱུད་ནས་མ་ས་ལ་དགོས་རྒྱུ། ཁ་ཤས་ཡང་གྲོང་པ་ཁྱིམ་མཚེས་བརྒྱུད་ནས་མ་ས་ལ་དགོས་ཡོད་རྒྱུ་རྐྱང་རྐྱང་ཡོད་དུས། ཨ་ནི་དེང་སང་དངོས་གནས་ཁོ་ར་འཇིག་རྟེན་པ་མི་ཚེ་འདི་ལས་སླ་པོ་མི་འདུག་འོ་དེ་ངས་སློབ་གསོ་རུ་ཅིག་ད་འཆམ་པོ་ཡོང་ན་དྲན་ཅིག་ད་བཟའ་ཚང་ཚང་མ་ཡོད། འོ་དེ་ངས་འདི་བརྙན་ཐུང་བཟོས་རེད། ཨ་ནི་ཁ་ཤས་ཀྱིས་མ་ལྟ་རོགས། ཕྱེད་ཀ་ལྟ་རོགས། ཨ་ནི་སྙིང་རྗེ་ངེད་ཀྱི་ཨེག་ཊིང་ཡག་པོ་འཁྲབ་རོགས། ཨ་ནི་དངོས་གནས་རེད་དྲན་བྱས། ང་ལ་ཁ་པར་བཏང་། ཨ་ནི་སྙིང་རྗེ་སེམས་འཚབ་བྱེད་ཀྱི་འདུག་རོགས། ཨ་ནི་ཁྱོད་རང་ཨེ་འདྲ་ཡོད་མ་རེད། བུ་ཨེ་འདྲ་ཡོད་མ་རེད། ཨེ་འདྲ་ལབ་བྱེད་རོགས། ཨེ་འདྲ་ག་རེ་བྱེད་ཀྱི་ཡོད་ལབ་ནས་ཡོད། བཀའ་བཀྱོན་བཏང་ག་ལུས་ཏེ་སྙིང་རྗེ། འོ་འདི་ལ་ད་ངེད་ཀྱི་ད་རེས་ཐད་གཏོང་འགྲོ་བྱེད་ངས་དགོངས་དག་ལབ་ཡ་རེད་རོགས། ཨ་ནི་ག་རེ་ཐད་གཏོང་འགྲོ་དུས་མེ་སེ་ཇི་འདི་འདྲ་མང་པོ་འབྱོར་སོང་རོགས། ཨ་ནི་ཚེ་ལྷ་དང་ཆོས་བཟང་ད་ལྟ་ད་འགྲོ་འདོད་རོགས། རྙོག་གླེང་ཞིག་འགྲོ་འདོད་ད་ཁོ་རང་གཉིས་བར་ལ་རོགས། བཟའ་ཚང་གཉིས་བར་ལ། འོ་འདི་སྐོར་ལ་ཨ་ནི་དྲི་བ་དྲི་མཁན་དཔེ་མང་པོ་སླེབས་སོང་རོགས། ཨ་ནི་ཁ་ཤས་ཀྱིས་ད་ང་ཚེ་ལྷ་གི་བརྙན་ཐུང་ལྟ་ཡིན་རོགས། མདང་དགོང་ལྟ་ཡིན། ཨ་ནི་ད་རེས་ཐེངས་མ་གཉིས་པ་ཅིག་བླུགས་འདུག་འོ་འདི་ད་ངེད་ཀྱིས་རྗེས་ལ་ལྟ་ཡིན་རོགས། ང་ད་རྙིང་པ་འདི་རང་ཅག་རེད་དྲན་སོང་གཅིག་བླུགས་ཀྱི་དེ། ཨ་ནི་གཉིས་པ་དེ་ང་ད་ལྟ་ར་ལྟ་དུས་རོགས། དངོས་གནས་ཁོ་ར་ད་ཁྱོད་རང་ཚོ་ག་འདྲའི་ཚོར་བ་སླེབས། བརྙན་ཐུང་ལྟ་མཁན་དེ་ཚོ་ཁྱོད་རང་ཚོ་ཚོར་བ་ག་འདྲ་སླེབས། གཅིག་པ་གཅིག་རྐྱང་ང་ལ་སླེབས་རོགས། འོ་འདི་ལབ་འདོད་བྱུང་སོང་། ཨ་ནི་མང་པོ་ཅིག་གིས་ག་རེ་ཟ་འདི་བསམ་གྱི་ཡོད་ས་རེད། ག་ལེ་རེད། ངེད་ཀྱིས་ཚེ་ལྷ་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་རྣམ་པ་འདུག་ད། ཨེ་འདུག་ཁྱོད་རང་ཚོ་ད་ད་ལྟ་དངོས་གནས་ཁོ་རླུང་ལངས་བསྡད་ཡོད་རེད། ཁྲག་ཚ་བོ་རེད་རོགས། ད་ངེད་ཀྱིས་ཁྱོད་རང་ཚོ་རླུང་ལངས་ཀྱི་ཡོད་རྒྱུ་ག་ཅི་ལབ་ན། ངེད་ཀྱིས་ཆོས་བཟང་ལ་ཡང་རྒྱབ་རྩ་བྱེད་དགོས་རེད་དྲན་བྱེད་རོགས། ག་ཅི་ལབ་ན་ངེད་ཀྱིས་ཉེ་ཆར་རང་ངས་ཆོས་བཟང་གི་སྐོར་ལ་སྐད་ཆ་བཤད་ཡོད་རོགས། ངས་བརྙན་ཐུང་བརྒྱུད་ནས་ཀོན་ཊེན་ཊི་ཅིག་བཟོས་རེད་རོགས། ཨ་ནི་ཁྱོད་རང་ཚོ་ཡང་རང་བཞིན་གྱིས་ཨེ་འདྲས་བསམ་སྲིད་པ་རེད་རོགས། བསམ་གྱི་རང་རོགས་ར་མ་རེད། ཨ་ནི་ངེད་ཀྱི་བརྙན་ཐུང་ནང་གསལ་པོ་ལབ་ཡོད་རེད་ད་རོགས། ཨ་ནི་ད་ག་ནང་བཞིན་ང་ཡང་དངོས་གནས་ཁོ་ར་སྐྱོ་སྣང་སླེབས་སོང་། སྐྱོ་སྣང་སླེབས་ག་ཅི་ལབ་ན། ཆོས་བཟང་ཁོ་རང་གི་བརྙན་ཐུང་བཟོ་དུས་གཅིག་བྲེག་ཨབ་ཆགས་དུས་སེམས་པ་ག་ཚོད་སྐྱོ་བོ་རེད་ད། བུ་ལས་དེ་སེམས་པ་ཡང་ཡོད་ཁ་ཤས། ང་དེ་སྔོན་མ་ག་ལ་ང་བསམ་བློ་བཏང་ན་ག་འདྲས་འགྲོ་ཡིན་ལབ་ན། བུ་མོ་དེ་ཚོ་བསམ་བློ་བཏང་ན་མཁྲེགས་པོ་བྱེད་རོགས། བུ་དེ་ཚོ་ཏིས་ཅོག་མཐོང་དུས་བྱེད་སྟངས་དེ་ཏིས་རབ་ཊབ་ཚ་འགྲོ་ཡོད་རེད་དེ། ཡིན་ནའི་བུ་དེ་ཚོ་དངོས་གནས་ཡོད་རེད་ད། སུའི་སའིཌ་བྱེད་མཁན་དང་ཆ་ཚང་ད་ལྟ་དགའ་བོ་དོན་དག་ལ་རོགས། ངས་བུ་མང་མཐོང་སོང་། བུ་རིགས་དེ་ཡ་བུ་མོ་དེ་ཚོ་ཁ་ནས་ལབ་ཀྱི་རེད་ད། ང་འདི་བྱེད་ཀྱི་འདི་བྱེད་ཀྱི། ཡིན་ནའི་ལག་ལེན་བསྟར་མཁན་དེ་ངེད་ཀྱི་བུ་མང་མཐོང་ཙང་ཨ་ནི་ང་རང་གི་ད་བསམ་བློ་བཏང་སྟངས་ཁོ་རང་འགྱུར་བ་ཐེབས་ཚར་བ། འོ་འདི་གི་ངེད་ཀྱི་ད་ཁོ་རང་ནམ་རྒྱུན་ད་ང་འཆམ་པོ་ཡོད་མིན་ད་ང་རང་གཉིས་ག་ལོར་ད་ག་དུས་ཕོན་ནང་ངེད་ཀྱི་ཁ་པར་བཏང་བྱེད་དུས་ཁོང་སྐད་ཆ་བཤད་རེས་ད་ཨེ་འདྲ་ཡོད་རེད་ད། ང་རང་ཕར་ཚུར་ཝ་ཊི་སེབ་ནང་སྐད་ཆ་བཤད་རེས་ཡོད་རེད། ཨ་ནི་སྙིང་རྗེ་ཁོ་རང་ག་རེ་ཡིན་ནའི་ད་གཅིག་གི་སེམས་ཀྱི་སྐད་ཆ་རུ་ད་ཨེ་འདྲ་རུ་ང་ལ་བཤད་ཀྱི་རེད་མཚམས་མཚམས་ཡོད། ཨ་ནི་དེ་འདྲ་ཡོད་དུས་ངེད་ཀྱི་འཆམ་པོ་ཡོད་རེད་ལབ་རོགས། ཨ་ནི་ཨེ་འདྲ་ཡོད་དུས་སོ་སོ་རོགས་པ་བརྩི་གི་ཡོད་དུས་རོགས། ཨ་ནི་ངེད་ཀྱིས་ཁོ་ལ་ད་གདུང་སེམས་མཉམ་སྐྱེད་རུ་ཅིག་རོགས། ད་ག་ནང་བཞིན་ངེད་ཀྱིས་ཁོ་གི་མཆན་བར་ལྟ་དུས་རོགས། ཨ་ནི་མཆན་སྡུག་ཅག་སྡུག་ཅག་སྐྱོན་མཁན་མང་པོ་མཐོང་དུས་ང་བློ་བདེ་མ་སོང་རོགས། ཨ་ནི་ང་རང་གྲོགས་པོ་ཡིན་ལབ་དགོས་ནམ་རྒྱུན་རོགས། ཨ་ནི་གྲོགས་པོ་ཡིན་ལབ་ད་དུས་ཚོད་ཏག་ཏག་ལ་ཕེབས་མ་ཐུབ་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་དྲན་བྱས། ཨ་ནི་ངེད་ཀྱིས་ག་རེ་ཟ་ཁོ་ལ་ངེད་ཀྱིས་འདི་ཕྱིར་ད་ངས་ག་རེ་ཟ་འདི་མ་བྱེད་ལབ་ནས་ཁོ་རང་གཉིས་ཁོ་རང་གཉིས་སྐད་ཆ་བཤད་ཡོད་རེད་རོགས། ད་འདི་ཁོ་རང་གཉིས་ཕར་ཚུར་ནག་པོ་བྱེད་རེས་བརྩི་གི་མེད་ན་གཙང་མ་གཙང་རྐྱང་ལབ་ཀྱི་འདུག་ཁོ་རང་གིས་དེ་བརྙན་ཐུང་དེ་ནང་ལབ་ཀྱི་འདུག་ཨ་ནི་གདོང་པ་བྷ་ལར་བཞག་ཨ་ནི་བྱེད་བྱེད་ཁོ་གིས་སྐད་ཆ་བཤད་ཀྱི་འདུག་ ཨ་ནི་འོ་འདི་གི་ངེད་ཀྱི་ཨ་ནི་བ་ལ་ཆེ་མ་དྲིས་ལས་ག་ཅི་ན་ཁོ་རང་གཉིས་བར་སྟབས་མ་ལེགས་པ་ངེད་ཀྱི་ལབ་ཡོད་ད། སྟབས་མ་ལེགས་པའི་གནས་ཚུལ་ཅིག་ཆ་བཞག་གནས་སྟངས་ཅིག་ཆ་བཞག་ཨ་ནི་མི་ལས་འདི་ཚང་མ་ལ་ཡག་པོ་ཡོང་སྲིད་ཧུ་ར་མ་རེད་ལས་ནི། ད་ཆུ་ས་ང་གཉིས་ད་གྲོགས་པོ་འགྲོ་བརྩི་གོ་ར་ཡིན་ནས་ཡང་ཚང་མ་ལ་གྲོགས་པོ་ཡིན་པ་ཁྱབ་ཀྱི་མ་རེད་བ། ཨེ་འདྲས་འགྲོ་ཟེར་བ། ཨ་ནི་ཁྱོད་རང་ཚོ་ད་ངས་གསལ་པོ་བཟོ་དགོས་དྲན་སོང་བ། ཡང་ཁ་ཤས་ཀྱིས་ད་ཡང་ང་ཆོས་བཟང་ལ་མིག་བཙུམ་ནས་རྒྱབ་རྩ་བྱེད་ཀྱི་འདུག་དྲན་མཁན་འདྲ་ཡོད་ས་རེད་ཡ། ཨ་ནི་ཁོ་གིས་ག་རེ་བྱས་ཡིན་ག་རེ་བྱས་མེད་ཞིག་འདུག་འདི་ངས་ཀྱི་ང་ད་ལྟ་ལབ་ཐུབ་ས་མ་རེད་ད། ང་ལབ་ཐུབ་ས་མ་ག་ཅི་རེད་ང་ཕ་ཡ་ལ་མེད། ང་ཕ་གི་ལ་མེད་ར། ཁོ་རང་གཉིས་བར་ལ་ག་རེ་ཆགས་ཀྱི་བཟའ་ཚང་གཉིས་བར་ལ་འཁྲུག་པ་ཤོར་གྱི་ད་ལྟ་སྡིངས་ཆ་ན་ཁྱི་སླེབས་རེད་ཡ། འདི་ན་ལ་དྲ་རྒྱ་ན་ཁྱི་སླེབས་དུས་ཡ། ད་ཁོ་རང་གཉིས་སོལ་བྱེད་མ་ཤེས། ང་ལ་དབང་ཆ་ག་རེ་དགོས་ཀྱི་ཡོད་མ་རེད་དྲན་གྱི་འདུག་ར། འདི་སྒང་ལ་ཇུས་གཏོགས་བྱེད། ཁོ་རའིཊ་རེད་ཁོ་རོང་རེད་ཉེས་པ་བཏང་ཡ་འདི་ང་ལག་པ་ཡོད་རེད་དྲན་གྱི་མི་འདུག་ག་རེ་བྱེད་ལབ་ན་ངས་ཁྱོད་ཚོ་ལ་གསལ་པོ་ཅིག་ལབ་འོང་ར། ང་རང་ཚོ་སྤུན་ཀྱག་ནང་ལོགས་ལ་བཟའ་ཚང་བར་ལ་འཁྲུག་པ་ཤོར་བྱེད་དུས་ཡ། ཇུས་གཏོགས་སྐོར་བྱེད་ཀྱི་མེད། སྔོན་མ་ང་དེ་སེ་ཀླད་པ་དཀར་ཆ་འགྲོ་ཡིན་དུས་ང་ནང་ལོགས་འཛུལ་འདྲ་བྱེད་ཀྱི་ཡོད་ར། ཕྱིས་སུ་ད་བསམ་བློ་སླེབས་དུས་ཡ་ང་ཇུས་གཏོགས་སྐོར་བྱེད་ཀྱི་མེད། ག་ཅི་ན་ཇུས་གཏོགས་བྱེད་ན་སོ་སོ་ཡང་སྤུན་ཀྱག་ཕྱོགས་ལ་དེ་རྒྱབ་རྩ་འགྲོ་བྱེད། ཨ་ནི་ཕར་ཕྱོགས་སྙིང་རྗེ། མི་གཞན་པ་དེ་སྤུན་ཀྱག་འགྲོ་མཁན་མེད་ན། སེམས་ལ་ཕོག་གི་འདུག་ཕོག་ཐུག་སླེབས་འདྲ་བྱེད་དུས་ང་རྒྱབ་རྩ་སྐོར་བྱེད་ཀྱི་མེད། ང་རང་ཚོ་དེ་ཁོ་རང་གཉིས་འཁྲུག་པ་རྒྱག་གི་རེད། སུ་ཡིན་ནའི་ལེགས་དང་སྤུན་ཀྱག་ད་ལྟ་བར་དུ་ང་ག་པར་འགྲོ་ན་ཡར་མར་གྲོགས་པོ་གྲོགས་མོ་བར་ཨི་ཝན་ངའི་གྲོགས་པོ་གི་དགའ་བོ་ཡོད་རེད་བ། ཁོ་རང་གཉིས་ཁ་ས་པ་ཚུ་ཁ་ལོར་ད་འཁྲུག་པ་འགྲོ་ཤོར་བྱེད་ན་ང་ཇུས་གཏོགས་བྱེད་ཡོད་རེད་མེད་འདི་འདྲའི་སྒང་ལ་རེད་བ། ཇུས་གཏོགས་བྱེད་མ་དགོས་རྒྱུ་མཚན་ག་རེ་ལབ་ན་ད་ལྟ་ང་ཚོ་མིག་མདུན་ལ་ཁོ་རང་གཉིས་བེད་ཁོ་ར་འཕྲོད་འགྲོ་གི་ཡིན་མདོག་མདོག་བྱེད་ཡོད་རེད་བ། རྗེས་ལ་འཆམ་ཐག་ཆོད་འདི་གི་རེད། འོ་འདི་གི་ད་འཆམ་པོ་ཆགས་ན་ཡག་ཤོས་རེད་བ་ནི་མ་རེད། རོ། འོན་ཏེ་ད། ང་ཇུས་གཏོགས་བྱེད་མི་དགོས་རྒྱུ་མཚན་ད་ག་རང་རེད་ད། ཁོ་རང་གཉིས་བར་ལ་སྐད་ཆ་ག་རེ་ཆགས་ཡོད་མེད་དེ་ང་ལ་སྐོར་ཐུག་གི་མ་རེད་བ། ཨ་ནི། ཡང་སང་ཉིན་གནངས་ཉིན་ཡང་ཆོས་བཟང་གིས་འདི་བརྙན་ཐུང་འདྲ་ཅིག་བཟོ་གི་ཡོད་འགྲོ་ཨ། My side of story ལབ་རོ། ཡང་ཁྱོད་ཚོ་ལབ་ཡིན་པས། ཡང་ཆོས་བཟང་གི་སཔ་པོར་ཊར་འདི་ཚོ་གིས་ཡང་ང་ལ། ཡང་གནོན་ཤུགས་སྤྲད་ཡིན་པས། བུ་ཡ་རབས་ཁྱོད་ཁ་ཁ་བསྡད་ཀྱི་འདུག་ཁྱོད་གྲོགས་པོ་རེད་འདི་ལབ་ནས། ག་ཚོད་བར་དུ་ཡོང་གི་རེད་རོ། ད་འདི་ཁོ་རང་ཚོ། ཁོ་རང་གཉིས་ཀྱི་དཀའ་ངལ་རེད་རོ། ཁོ་རང་གཉིས་དཀའ་ངལ་ཡོད་དུས་ང་ལ་དབང་ཆ་རྩ་བ་ཉིད་ནས་ཡོད་རེད་དྲན་གྱི་མི་འདུག་རོ། ཚེ་ལྷ་གི་སྒྲུང་གོ་དུས་སེམས་པ་སྐྱོ་སོང་ཡང་། འདི་སྐད་ཆ་གཅིག་རེད་ད། སེམས་པ་སྐྱོ་སོང་། ཡིན་ནའི་སང་ཉིན་གནངས་ཉིན་ཡང་ཆོས་བཟང་གི་བརྙན་ཐུང་བཟོས་སྲིད་རོ། ཁོ་རང་གི་སྒྲུང་ཅིག་བཟོས་སྲིད་རོ། ཡང་དེ་དུས་ཡང་ང་སེམས་པ་སྐྱོ་རྒྱུ་རེད། འོན་ཏེ་ད་ཁ་སང་ཉི་མ་དང་པོ་བཟོས་དུས་ང་སེམས་པ་སྐྱོ་སོང་དངོས་གནས་འོ་ར། འོན་ཏེ་ངས་བཟོས་ར་མ་ཤེས་དེ་མིན། ང་འབྲེལ་བ་མེད་ར། འདི་འདྲའི་ག་ལག་པ་འཆང་ཡ་དགའ་བོ་མེད། བཟའ་ཚང་གཉིས་བར་ལ་ང་དུས་སུ་འགྲིག་ཤག་ནོར་ཤག་ངེད་ཀྱི་རྩ་བ་ཉིད་ལབ་ཡོད་མ་རེད་ད། ཆོས་བཟང་འགྲིག་ཤག་མོ་ནོར་ཤག་མོ་འགྲིག་ཤག་ཆོས་བཟང་ནོར་ཤག་ལ་ངས་རྩ་བ་ཉིད་ལབ་ཡོད་མ་རེད་ད། འོན་ཏེ་ངས་གསལ་པོ་ཞུ་ག་ལ་འོར་ད་བཟོས་འདོད་བྱུང་སོང་ར། ད་སྐུ་མཁྱེན་ང་ལ་ཆེ་ན་འདི་འདྲ་མ་སྐྱོ་རོགས་བྱེད་རོགས། ཁྱོད་འདི་ལ་འདི་བྱེད་ཀྱི་འདུག་ཁྱོད་ཆོས་བཟང་ཨ་མ་ལགས་ཁ་སང་ང་ཚོ་ཐུག་དུས་ཡོད། ཨ་མ་ལགས་གཉིས་ཀྱིས་ཁོ་རང་ཡང་སྒྲུང་ལོགས་ཀ་རེད་ཤག་ཚང་མ་ད་སྒྲུང་འདིར་ད། ང་ཚོ་ད་འདི་བྱས་མི་འདུག་ཨ། ག་ལེར་ཚང་མ་ལ་སྒྲུང་ཡོད་རེད་ད། ཁོ་རང་ཚང་མ་ལ་སྒྲུང་ཡོད་རེད་ད། ཉན་བསྡད་ན་ཚང་མ་བདེན་པ་ཡོད་རེད་མ་རེད། ཨ་ནི་འོ་འདི་གི་ཁྱོད་རང་ཚོ་ཇཇ་བྱེད་རོགས། ཨ་ནི་མི་ད་ང་ཚོ་འགྲོ་བས་ན་ད་དྲང་པོ་ཤོད་རོགས། ཁོ་ཚོ་མཉམ་དུ་ཤེབ་ཡོད་མ་རེད། ཞེ་པོ་ཤེབ་མི་འདུག་ཨ་ནི་ག་འདྲས་ལབ་ཐུབ་རེད་ད། ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོ་ཁག་ད་ཡོད་མ་རེད། སྙིང་རྗེ་སྤྱི་བཏང་ད་སྐྱེ་དམན་བུ་མོ་ཅིག་ལ་རོགས། སྐྱེ་དམན་གཅིག་ལ་ད་ཨེ་འདྲ་ཆགས་དུས་ཡོད། རང་བཞིན་གྱི་ད་འདི་སེམས་སྡུག་མང་ང་ཡོང་གི་རེད། སྐྱེ་དམན་གྱི་མི་ཚེ་ལས་འདི་ད་རྒྱུན་དུ་ང་ཚོ་ཧ་གོ་ར། དཀའ་ལས་ཁག་པོ་ཡོད། སྤུ་གུ་སྐྱེ་དུས་དཀའ་ལས་ཡོད། འདི་ཚོ་ཧ་གོ་དུས་རང་བཞིན་གྱི་ད་འདི་ངས་ཧ་གོ་གོ་ར། ནི་ཁྱོད་རང་ཚོ་གི་དངོས་གནས་གོ་ར་སྐྱོ་སྣང་དེ་ངས་ཤེས་ཐུབ་ཀྱི་འདུག་ཡ། ཡིན་པས་ནས་ད་ང་ལ་དབང་ཆ་རུ་ཡོད་མ་རེད་ད། སུ་འདི་འགྲིག་ཤག་འདི་ནོར་ཤག་ལབ་ཡ་གི་དབང་ཆ་རྒྱུན་ནས་ཡོད་མ་རེད་ད། འོན་ཏེ་སྐུ་མཁྱེན། འོ་གཅིག་ག་ལ་ཁྱོ་ག་སྐྱེ་དམན་གྱི་སྐད་ཆ་ཡིན་དུས། ང་ལ་དབང་ཆ་རྡོག་པོ་གཅིག་ཡོད་མ་རེད་ད། འདི་འགྲིག་ཤག་འདི་ནོར་ཤག་ལབ་རེད་བ། ཁྱོད་རང་ཚོ་ག་འདྲ་ཚོར་ཚོར་གཅིག་པ་གཅིག་རྐྱང་ང་ཚོར་དགོས་རེད་རེད་བ། ང་མི་དམིགས་བསལ་འགྲོ་ནི་མ་རེད་རེད་བ། ཁྱོད་རང་ཚོ་གིས་བཟོས་བཞག་རྒྱུ་ཅིག་རེད་མ་རེད། ཁྱོད་རང་ཚོ་བརྩེ་བ་གི་ངོས་ནས་བཟོས་བཞག་རྒྱུ་ཅིག་རེད། དེ་མིན་ང་མི་གཅིག་གང་མ་རེད་རེད་བ། ཨ་ནི་ནམ་རྒྱུན་ལབ་ཡོད་དོ། སབ་སི་ཀ་རའི་བར་དཔེ་དྲིན་ཆེན་པོ་ཡིན་ལབ་ཡོད་དོ། ད་ག་རང་ཡིན་ང་ཡོད། ཨ་ནི་ད་ཞེ་པོ་ཞེ་པོ་ད་འདི་ག་ལ་སྐུ་མཁྱེན། མ་འོངས་པ་ཡང་ཁོ་རང་གཉིས་ back and forth མང་པོ་འགྲོ་སྲིད་རེད་བ། ད་ང་ལ་ང་འདི་ཡིན་འདི་ལོ། Hands up། ག་ཅི་ལབ་ན་ང་འདི་མེད། དྲང་པོ་ཤོད། ང་ད་ག་རེ་བསམ་གྱི་འདུག་ཁོ་རང་གཉིས་པོ་རོབ་ལེམ་དེ་མགྱོགས་པོ་མེད་པ་བཟོས་ན་རོ། མེད་པ་བཟོས་ན་ཞི་བ་མགྱོགས་པོ་ཕེབས་པ་ཤོག་ལབ་བྱེད་རོ། ད་ག་རང་ཡིན། ད་གཞན་པ་ཁོ་རང་གཉིས་བར་ལ་ང་དམག་མང་པོ་ཤོར། ད་འདི་ཨེ་འདྲ་ཁོ་རང་གཉིས་ཕར་ཚུར་སྐད་ཆ་ཡང་མ་བཤད་དེ་རེད་བྱས་ན། མི་མང་སྐྱིད་པོ་བཏང་གི་རེད། ད་འདི་སྐད་ཆ་དངོས་ཡོད་གནས་ཚུལ་རོ། ཁོ་རང་གཉིས་ཕར་ཚུར་ཨེགས་པོ་སི་བྱེད་རེས་བྱས་བསྡད་ན་སྐྱིད་པོ་ངོ་མ་སུ་བཏང་གི་རེད། མི་མང་བཏང་གི་རེད། དངོས་གནས་བརྩེ་བ་ཡོད་མཁན་འདི་ཡོད་མཁན་སུ་གང་ཞིག་ཡོད་མ་རེད་རོ། འོ་འདི་གི་ད་མིང་ཚིག་ངན་པ་ཆགས་ཀྱི་རེད་མ་རེད། ད་ག་རང་རེད་ནི། འོ་འདི་དྲ་རྒྱ་ལས་དེ་དཔེ་ཞེད་སྣང་ཚ་བོ་རེད་ད། མི་སྟོན་དགོས་ཡ་དང་སྟོན་མ་དགོས་པ། སྐད་ཆ་བཤད་དགོས་པ་དང་བཤད་མ་དགོས་པ། ཚང་མ་སོ་སོ་གི་འགན་དེ་འཁུར་ཚེ་རོ། དེ་མིན་རྒྱ་གར་གྱི་སྐད་ཆ་བཤད་ཀྱི་ཡོད་ཡ། जो करने वो भरने ལས་བྱ་ད་ག་རང་ད། འོན་ཏེ་ད་ཁྱོད་རང་ཚོ་གསལ་པོ་ཆགས་ཡོད་རེད་དྲན་འདུག་སྐུ་མཁྱེན། ད་ང་ལ་མཆན་འདི་འདྲས་འགྲོ་རིགས་མ་སྐྱོན་རོགས་བྱེད་རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལོ་ག་བ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།